Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བལ་ཡུལ་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་སྟེ་མི་གྲངས་སྟོང་ཕྲག་མང་པོ་སྲོག་སྐྱོན་དང་སྡོད་སྒར་འཐོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པའི་སྐོར་དང་། ཡང་བལ་ཡུལ་གྱི་ནང་ལ་ས་ཡོམ་འདིའི་ཤུགས་རྐྱེན་གྱིས་བོད་ཀྱི་ས་མཚམས་ས་ཁུལ་འགའ་ཞིག་གི་ནང་ལ་ཡང་གནོད་སྐྱོན་བྱུང་ཡོད་པའི་གནས་ཚུལ་དང་། འཛམ་གླིང་གི་ས་ཁུལ་མང་པོར་བོད་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་26་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་དམིགས་བསལ་གཟེངས་རྟགས་ཤིག་འབུལ་བཞེས་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་དང་ལྷན་འཛོམས་གནང་སྟེ། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་ནི་སྲ་བརྟན་གནས་ཡོད་ཅེས་གསུངས་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་དང་སྲིད་འཛིན་ཕོ་བྲང་དུ་ལྷན་འཛོམས་གནང་སྟེ། ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཀྱི་བར་མཐུན་ཕྱོགས་ཀྱི་འབྲེལ་བ་དེ་ནི་སྲ་བརྟན་འགྱུར་མེད་དུ་གནས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། Ladies and gentlemen, the President of the United States and Mrs. Michelle Obama. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ཕོ་བྲང་གི་མདུན་ཐང་དུ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ལ་རྒྱལ་དོན་གཟིགས་སྐོར་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས་ཕེབས་བསུ་ཞུས་གནང་སྟེ། འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ནས་ལོ་ངོ་70་འཁོར་བའི་རྗེས་སུ། སྐབས་དེར་དགྲ་ཁ་གཏད་ཡིན་པའི་རྒྱལ་ཁབ་དེ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་དེང་སྐབས་ཉེ་བའི་མཐུན་ཕྱོགས་ཀྱི་འབྲེལ་ལམ་སྲ་བརྟན་ཞིག་ཡུན་གནས་ཐུབ་ཡོད་པའི་རྣམ་པ་གསལ་བོ་ཞིག་བསྟན་གནང་ཡོད་པ་དང་། དབུ་ཁྲིད་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་བར་ལ་བདེ་འཇགས་མཉམ་འབྲེལ་གྱི་རྩ་འཛིན་སྒྲིག་གཞི་དེར་དུས་བསྟུན་གྱི་བསྒྱུར་བཅོས་བརྒྱུད་ནས། ཉི་ཧོང་རྒྱལ་ཁབ་འདི་བཞིན་ཞི་མཐུན་རིང་ལུགས་ཀྱི་རྩ་ཁྲིམས་དེ་ཕྱིར་ཐོན་ཏེ། རྒྱལ་ཁབ་གཉིས་ཀྱི་ཕན་ཚུན་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། Our forces will be more flexible and better prepared to cooperate. ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ང་ཚོའི་དཔུང་དམག་གིས་མཚོ་ཐོག་བདེ་འཇགས་དང་འབྱུང་བའི་གོད་ཆག་སོགས་ལ་གདོང་ལེན་བྱེད་རྒྱུ་ཐེ་བའི་གཞི་ཡུལ་རྒྱ་ཆེའི་ནང་ལ་ལས་དོན་མཉམ་འབྲེལ་བྱེད་རྒྱུར་གུ་ཡངས་ཆེ་བ་དང་གྲ་སྒྲིག་ལེགས་པ་ཡོང་གི་རེད། ང་ཚོའི་དཔུང་དམག་གིས་དེ་སྔ་ལས་ལྷག་པའི་འཆར་འགོད་དང་སྦྱོང་བརྡར། དེ་བཞིན་ལས་དོན་དངོས་སུ་ལག་ལེན་བསྟར་ཐུབ་ཀྱི་རེད། Train and operate even more closely. སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་ཉི་ཧོང་གི་མཐུན་ཕྱོགས་འབྲེལ་ལམ་སྲ་བརྟན་འདི་ནི་འཛམ་གླིང་ཡོངས་ལ་ཕན་ཐོགས་ཡོད་པ་ཞིག་ཡིན་པས། རྒྱ་ནག་ལ་ཕོག་ཐུག་འཁྲུག་རྐྱེན་ཞིག་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀས་རྒྱ་ནག་དེ་བཞིན་ཞི་བའི་ཐོག་ནས་ཡར་ལངས་གོང་འཕེལ་གཏོང་རྒྱུར་དུས་རྟག་ཏུ་དགའ་བསུ་ཞུས་ཡོད་ཅེས་དང་། འོན་ཀྱང་ཉི་ཧོང་གི་བདག་དབང་ཡོད་པར་ངོས་འཛིན་བྱས་པའི་སེན་ཀ་ཀུ་མཚོ་གླིང་དེ་དག་ཐེ་བའི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་ས་ཁོངས་བདག་དབང་རྩོད་གླེང་བྱེད་ཚུལ་དེ་ནི་དངོས་འབྲེལ་འཁོན་འཛིན་གྱི་རྐྱེན་ཞིག་ཡིན་པར་ངོས་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Rather than resolve these issues through གནད་དོན་འདི་དག་སྤྱིར་བཏང་རྒྱལ་སྤྱིའི་རྩོད་གཞི་འགྲིག་འཇགས་བརྒྱུད་ནས་ཐག་གཅོད་བྱེད་རྒྱུའི་ཚབ་ལ་ཁོང་ཚོས་སྟོབས་ཤུགས་དཔུང་ངོམ་བྱེད་ཀྱི་ཡོད་རེད། དེར་བརྟེན་ང་ཚོས་གནས་སྟངས་འདི་འདྲ་ཞིག་གི་ནང་ལ་རྒྱལ་ཁབ་གཞན་གང་འདྲ་ཞིག་ཡིན་རུང་བྱ་ཐབས་དེ་ནོར་འཁྲུལ་རེད་ཅེས་བརྗོད་རྒྱུ་ཡིན་པ་ལྟར། རྒྱ་ནག་ལ་ཡང་དེ་ལྟར་བཤད་ཡོད། That's the wrong way to go about it. ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་རྒྱ་ནག་དངོས་སུ་མིང་འདོན་གནང་མེད་ཀྱང་། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ད་ཡོད་ཀྱི་གནས་སྟངས་གང་འདྲ་ཞིག་ཡོད་རུང་དེར་རང་ཕྱོགས་ཁེར་རྐྱང་གི་འགྱུར་བ་གཏོང་ཐབས་རིགས་ལ་ཁ་གཏད་ངོ་རྒོལ་བྱེད་རྒྱུར་ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་བློ་སེམས་གཅིག་སྒྲིལ་ཡིན་ཞེས་གསུངས་ཡོད་པ་རེད། 力の行使ではなく、 རྩོད་གཞིའི་གནད་དོན་གང་འདྲ་ཞིག་ཡིན་རུང་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་གི་སྒོ་ནས་ཐག་གཅོད་བྱེད་དགོས་པ་ལས། བཙན་པོ་དབང་ཤེད་དང་སྡིགས་སྐུལ་བརྒྱུད་ནས་ཡོང་ཐབས་ཡོད་མ་རེད། アメリカの ཉི་ཧོང་གི་སྲིད་བློན་སྐུ་ཞབས་ཨ་བེ་མཆོག་གིས་ཨ་མི་རི་ཀས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཕྱོགས་སུ་སྟོབས་ཤུགས་སྤྱི་སྙོམས་བསྐྱར་བཅོས་ཀྱི་སྲིད་བྱུས་དེ་ལ་ཉི་ཧོང་གི་ཕྱོགས་ནས་དགའ་བསུ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཝིལ་སན་ཉམས་ཞིབ་ལྟེ་གནས་ཁང་གི་ཤི་ཧོ་ཀོ་ཝིལ་སན་གྱིས་ཀྱང་། ཨེ་ཤི་ཡའི་མངའ་ཁུལ་གྱི་ནང་ལ་ཞི་བདེ་བརྟན་ལྷིང་གནས་རྒྱུར་ཨ་མི་རི་ཀ་དང་ཉི་ཧོང་གི་དབར་ལ་མཐུན་ཕྱོགས་ཀྱི་འབྲེལ་ལམ་དེ་མུ་མཐུད་སྲ་བརྟན་གནས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། There needs to be some counterbalance to that. རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དང་ཉི་ཧོང་གི་གཞུང་འབྲེལ་མི་སྣ་གཞན་ཁག་གིས་ཨ་མི་རི་ཀའི་འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་བར་ལ་བདེ་སྲུང་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྲ་བརྟན་བཟོ་རྒྱུར་མོས་མཐུན་གནང་ཡོད་པ་དེ་ནི་ཡོངས་གྲགས་སུ་གཙོ་བོ་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་དེ་ལ་བརྡ་ལན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཡུལ་གཉིས་ཀྱི་བདེ་འཇགས་འཐབ་ཇུས་ཀྱི་འབྲེལ་ལམ་འདིའི་ཕྱི་རོལ་དུ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་མཆོག་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཨ་བེ་མཆོག་རྣམ་གཉིས་ཀྱིས། ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་མཐུན་ཕྱོགས་ཀྱི་ཚོང་འབྲེལ་གྲོས་མཐུན་ཞིག་འཇོག་རྒྱུར་སྣེ་ཁྲིད་འབད་བརྩོན་ཤུགས་ཆེ་གནང་བཞིན་པ་ལྟར། ཨེ་ཤེ་ཡའི་མངའ་ཁུལ་གྱི་ནང་ལ་དབང་ཤུགས་སྤྱི་སྙོམས་སྲིད་ཇུས་འདི་ཆ་རྐྱེན་གལ་ཆེན་གཅིག་ནི། རྒྱ་ནག་ཕྱིར་འདོན་བྱས་པའི་ཐོག་ནས་མངའ་ཁུལ་གྱི་རྒྱལ་ཁབ་12་ཀྱི་དཔལ་འབྱོར་མཉམ་འབྲེལ་གྱི་གྲོས་མཐུན་འཇོག་ཐབས་དེ་ཡིན་པ་རེད། བལ་ཡུལ་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་སྟེ་མི་གྲངས་སྟོང་ཕྲག་མང་པོར་སྲོག་སྐྱོན་དང་རྨས་སྐྱོན་གྱི་གནོད་ཚབས་ཧ་ཅང་ཆེན་པོ་བྱུང་ཡོད་པའི་སྐབས་འདིར། རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ཛ་དྲག་གེགས་སེལ་ཉེན་སྐྱོབ་ཀྱི་རོགས་རམ་གྱི་ལས་དོན་རྒྱ་ཆེ་ཞིག་ཀྱང་འགོ་འཛུགས་བྱས་ཡོད་ཀྱང་། མི་མང་སྟོང་ཕྲག་མང་པོ་ད་ལྟ་ཡང་སྡོད་ཁང་ཁ་བྲལ་བ་ཚོ་ལ་བཟའ་བཅའ་སོགས་ཉེར་མཁོའི་དངོས་ཟོག་གི་མཐུན་རྐྱེན་རོགས་རམ་དང་། རྨས་སྐྱོན་བྱུང་བ་སོགས་ལ་ཛ་དྲག་སྨན་བཅོས་བྱེད་རྒྱུར་བལ་ཡུལ་གཞུང་གི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བལ་ཡུལ་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བྱུང་སྟེ་ཉི་མ་གཅིག་གི་རྗེས་སུ་རྒྱལ་ས་ཁ་ཐ་མན་གྲུ་འདི་བཞིན་དམག་འཁྲུག་གིས་གཏོར་བཤིག་བཏང་བའི་གྲོང་ཁྱེར་གྱི་ཞིག་རོ་ལྷག་ཤུལ་ལྟ་བུ་ཞིག་ཏུ་གྱུར་པའི་རྣམ་པ་ཡིན་པ་རེད། ཉེ་ཆར་ཕྱི་ཟླ་4་པའི་ཚེས་25་རེས་གཟའ་སྤེན་པའི་ཉིན་གུང་མིན་ཙམ་དུ་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་གྲུའི་ནུབ་ཕྱོགས་སུ་ཀི་ལོ་མི་ཊར་80་ཙམ་གྱི་སར་ས་ཡོམ་རིག་ཊར་སྒུལ་ཤུགས་ཨང་ཚད་7.9་བྱས་པ་ཞིག་འགུལ་ཏེ། ད་བར་ཤེས་གསལ་ལྟར་བྱས་ན་མི་གྲངས་7300་ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་པ་དང་། དེ་མིན་8000་ལྷག་ཙམ་ཞིག་ལ་རྨས་སྐྱོན་གྱི་གནོད་འཚེ་བྱུང་ཡོད་པ་རེད། དེ་བཞིན་གྲོང་ཁྱེར་གྱི་ནང་ལ་མི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་མཁར་ཆེན་དང་ཆོས་ཕྱོགས་ཀྱི་གནས་ཆེན་ཁང་སོགས་གཏོར་བཤིག་དང་། ཤར་ཕྱོགས་སུ་གངས་རི་ཇོ་མོ་གླང་མར་གཡོ་འགུལ་གྱིས་གངས་རུད་བརྒྱབ་པ་སོགས་ཀྱི་འབྱུང་བའི་གནོད་སྐྱོན་ཚབས་ཆེ་ཞིག་བྱུང་ཡོད་པ་རེད། ཡང་རེས་གཟའ་ཉི་མའི་ཉིན་མོ་བསྐྱར་དུ་སྒུལ་ཤུགས་ཆུང་བའི་ས་ཡོམ་བྱུང་བའི་རྐྱེན་གྱིས་སྡོད་ཁང་ལྷག་ཤུལ་དེ་དག་གྱེས་བཤིག་འགྲོ་ཉེན་གྱི་འཇིགས་སྣང་གི་འོག་ལ་རྒྱལ་ས་ཀ་ཐ་མན་གྲུའི་བ་སན་པུར་དར་བར་གླིང་གའི་ཐང་ཆེན་དང་སྲང་ལམ་ཁག་གི་ཐོག་ལ་མི་མང་སྟོང་ཕྲག་མང་པོ་མཚན་གྱི་དུས་སུ་ཡང་གནམ་གཤིས་གྲང་ངར་ཆེ་བའི་དཀའ་ངལ་གནས་སྟངས་ཀྱི་འོག་ལ་ཉལ་སྡོད་བྱེད་དགོས་བྱུང་བ་མ་ཟད། བཟའ་བཅའ་དང་སྨན་སོགས་ཉེར་མཁོའི་མཐུན་རྐྱེན་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། ད་རེས་བལ་ཡུལ་གྱི་ནང་ལ་ས་ཡོམ་འདི་ནི་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ལོ་ངོ་81་གི་ནང་ལ་ས་ཡོམ་གྱི་གོད་ཆག་ཆེ་ཤོས་ཤིག་ཡིན་པ་དང་། དེ་སྔ་1934་ལོ་ལ་ས་ཡོམ་རིག་ཊར་སྒུལ་ཤུགས་ཨང་ཚད་8.1་བྱས་པ་ཞིག་གི་གནོད་འཚེའི་འོག་ལ་མི་གྲངས་ཁྲི་1་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། དེའི་བར་ན་བལ་ཡུལ་གྱི་ཛ་དྲག་ཉེན་སྐྱོབ་ལས་མི་ཚོས་གྲོང་ཁྱེར་གྱི་ཁང་ཆེན་དང་མི་མང་གི་སྡོད་ཁང་གྱེས་བཤིག་ཕྱིན་པའི་ས་རོ་རྡོ་རོའི་འོག་ནས་གསོན་པོར་འཚོ་གནས་ཡོད་རིགས་འཚོལ་ཞིབ་ཀྱི་ལས་དོན་ཛ་དྲག་ངང་བྱེད་བཞིན་ཡོད་ཀྱང་། ཉིན་རེ་བཞིན་གསོན་པོར་འཚོ་གནས་རྙེད་སོན་ཡོང་བའི་རེ་གཞི་ཇེ་ཆུང་དུ་འགྲོ་བཞིན་པ་དང་། རྒྱལ་སའི་ནང་ལ་རྨས་སྐྱོན་བྱུང་བའི་མི་མང་སྟོང་ཕྲག་མང་པོར་ཛ་དྲག་སྨན་བཅོས་བྱེད་རྒྱུར་སྨན་ཁང་ཁག་གི་ནང་ལ་མི་ཤོང་བ་དང་། དུས་ཐོག་ཏུ་སྨན་བཅོས་བྱེད་མི་ཐུབ་པ་སོགས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ད་རེས་ཀྱི་ས་ཡོམ་འདིའི་རྐྱེན་གྱིས་བལ་ཡུལ་གྱི་ནང་ལ་ལོ་རྒྱུས་ལྡན་པའི་ཆོས་ཕྱོགས་ཀྱི་གནས་རྙིང་མང་པོ་དང་། རྒྱལ་མཁར་སོགས་གཏོར་བཤིག་ཕྱིན་ཡོད་པས། རྒྱལ་ས་ཀ་ཐ་མན་གྲུའི་ཤར་ངོས་སུ་གཙང་ཆུ་བྷག་མ་ཏིའི་འགྲམ་རྒྱུད་དུ་ཡོད་པའི་དུས་རབས་བརྒྱ་ཕྲག་ལྔ་པའི་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་དབང་ཕྱུག་གི་ལྷ་ཁང་པ་ཤུ་པ་ཏི་ནཱཐ་གས་སྐྱོན་ཕྲན་བུ་ཞིག་ལས་བྱུང་མེད་ཀྱང་། ས་གནས་གྲོང་མི་གོ་པི་ནཱཐ་ཀྱིས་བརྗོད་དོན་བྱས་ན། པ་ཤུ་པ་ཏི་ལྷ་ཁང་གི་མཐའ་འཁོར་དུ་དུས་རབས་བརྒྱ་ཕྲག་12་ནས་18་བར་བལ་པོའི་རྒྱལ་པོ་རིམ་པས་བཞེངས་པའི་ལོ་རྒྱུས་ལྡན་པའི་ཧིན་རྡུའི་ལྷ་ཁང་མང་པོ་ཞིག་ཡོད་པ་དེ་དག་གྱེས་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། केवल मूल मंदिर में कुछ क्षति नहीं हुआ है, मंदिर के दायां बायां साइड। འདི་ལོའི་ས་ཡོམ་འདིའི་ཤུགས་རྐྱེན་གྱི་འོག་ལ་དུས་རབས་བརྒྱ་ཕྲག་18་པའི་ནང་ལ་བལ་པོའི་རྒྱལ་རྒྱུད་ཁག་གིས་བཞེངས་པའི་དྷ་ར་ཧར་མཁར་ཆེན་ཞེས་པའི་ཐོག་བརྩེགས་དགུ་ཡོད་པ་དེ་ཡང་རྨང་གཞིའི་ཐོག་བརྩེགས་ཀྱི་བར་དུ་གྱེས་བཤིག་ཕྱིན་པ་དང་། སྐབས་དེར་ཡུལ་སྐོར་སྤྲོ་འཆམ་པ་བརྒྱ་ཕྲག་ཡོད་པ་དེ་དག་གི་ནང་ནས་མང་པོ་ཞིག་སྲོག་སྐྱོན་ཡང་བྱུང་ཡོད་པ་རེད། དེ་བཞིན་རེས་གཟའ་སྤེན་པའི་ས་ཡོམ་འདིའི་ཤུགས་རྐྱེན་གྱིས་གངས་རི་ཇོ་མོ་གླང་མར་གཡོ་འགུལ་བྱུང་སྟེ་གངས་རུད་བརྒྱབ་པའི་རྐྱེན་གྱིས། སྐབས་དེར་གངས་རིའི་མཐོ་ཚད་འདྲ་མིན་ལ་གངས་འཛེག་པ་བརྒྱ་ཕྲག་མང་པོ་ཞིག་ཡོད་པའི་ནང་ནས་20་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་གངས་རུད་འོག་ལ་ཚུད་པ་རྣམས་རེས་གཟའ་ཟླ་བའི་ཉིན་མོ་ཐད་འཕུར་གནམ་གྲུ་ཁག་གིས་ཉེན་སྐྱོབ་བྱས་ཡོད་པ་རེད། དེའི་བར་ན་བལ་ཡུལ་གཞུང་གིས་ད་དུང་ཡང་འཚོལ་ཞིབ་དང་ཉེན་སྐྱོབ་ཀྱི་ལས་དོན་དེ་དག་མུ་མཐུད་གནང་བཞིན་པ་དང་། དུས་མཉམ་དུ་ཡུལ་གྱི་ནང་ལ་ནད་ཡམས་ཀྱི་རིགས་མི་ཡོང་བར་སྔོན་འགོག་གི་ཆེད་དུ། ད་རེས་ས་ཡོམ་འདིའི་གནོད་འཚེའི་འོག་ལ་སྲོག་སྐྱོན་བྱུང་བའི་མི་མང་སྟོང་ཕྲག་མང་པོའི་ཕུང་པོ་རྣམས་གཙང་ཆུའི་འགྲམ་རྒྱུད་དུ་ཉིན་མཚན་ཁོར་ཡུག་ཏུ་ཆོས་ཕྱོགས་དང་ཡུལ་སྲོལ་ལྟར་མེར་སྲེག་གཏོང་བཞིན་པ་རེད། དེའི་བར་ན་བལ་ཡུལ་གྱི་ཐི་རི་བུ་ཝན་རྒྱལ་སྤྱིའི་གནམ་ཐང་དུ་ཨ་མི་རི་ཀ་དང་ཡུ་རོབ་ཀྱི་རྒྱལ་ཁག་ཧྥ་རན་སི་དང་སི་པེན། འཇར་མ་ནི་གཙོས་པའི་རྒྱལ་སྤྱིའི་རོགས་སྐྱོབ་རུ་ཁག་ཁག་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མང་པོ་ཞིག་ཀྱང་རིམ་པས་འབྱོར་བཞིན་པ་རེད། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་དང་ཝིར་ཇི་ནི་ཡ་ནས་ཆེས་དེང་དུས་འཕྲུལ་ཆས་དང་ཉམས་མྱོང་ལྡན་པའི་ཉེན་སྐྱོབ་རུ་ཁག་ཁག་འབྱོར་བཞིན་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་བལ་ཡུལ་གཞུང་ལ་ཨ་མི་རི་ཀས་གང་ཅིའི་རྒྱབ་སྐྱོར་དང་རོགས་རམ་གནང་རྒྱུ་དང་ཆབས་ཅིག་གནས་སྐབས་ཀྱི་རིང་ལ་ཨ་སྒོར་ས་ཡ་10འི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། So a total of $10 million at this moment. དེ་བཞིན་བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་བཟའ་བཅའ་དང་འཐུང་ཆུ་སྨན་སོགས་ཀྱི་ཉེར་མཁོའི་དངོས་ཟོག་སྐྱེལ་འདྲེན་མུ་མཐུད་བྱེད་བཞིན་པ་མ་ཟད། རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་གྲུ་14་ལྷག་ཙམ་ཞིག་གིས་ཉེན་སྐྱོབ་དང་འཚོལ་ཞིབ་ལས་དོན་གྱི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ཀྱང་ཛ་དྲག་ཉེན་སྐྱོབ་ལས་དོན་དང་དཔལ་འབྱོར་གྱི་རོགས་རམ་བྱེད་ཀྱི་ཡོད་པ་རེད། དེའི་བར་ན་བལ་ཡུལ་གྱི་མཐའ་མཚམས་རི་རྒྱུད་མངའ་ཁུལ་གྱི་གྲོང་གསེབ་ས་ཁུལ་ཁག་གི་ནང་ལ་ས་ཡོམ་འདིའི་རྐྱེན་གྱིས་ས་རུད་བརྒྱབ་པར་བརྟེན་གཞུང་ལམ་ཁག་འགག་ཡོད་པ་དང་། གནས་འཕྲིན་འབྲེལ་མཐུད་ཀྱང་ཆད་པའི་རྐྱེན་གྱིས་གནས་ཚུལ་ཆ་ཚང་ཞིག་ཤེས་རྟོགས་དཀའ་བ་དང་། ཉེན་སྐྱོབ་རོགས་རམ་གྱི་ལས་དོན་བྱེད་རྒྱུར་ཡང་དཀའ་ཚེགས་ཆེན་པོ་འཕྲད་ཀྱི་ཡོད་པ་རེད། དེ་བཞིན་བལ་ཡུལ་གཞུང་གིས་ས་ཁུལ་འདི་དག་གི་ནང་ལ་འཆི་རྨས་ཀྱི་གནས་ཚུལ་ཚབས་ཆེ་བྱུང་ཡོད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། मौसमी अवस्थाका कारणले गर्दा त्यहाँ ल्यान्ड गर्न सकिएन, अवतरण गर्न। བལ་ཡུལ་གྱི་ནང་ལ་ལོ་ངོ་81་གི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཤོས་ཤིག་བྱུང་བ་འདིའི་ཤུགས་རྐྱེན་གྱིས་བལ་ཡུལ་གྱི་ས་མཚམས་བོད་ཀྱི་ས་ཁུལ་འགའ་ཞིག་གི་ནང་ལ་ཡང་མི་མང་གི་སྡོད་ཁང་འཐོར་བཤིག་དང་མི་སྲོག་གཉིས་ཀར་གནོད་སྐྱོན་ཚབས་ཆེ་བྱུང་ཡོད་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་རེད། དེ་བཞིན་རྒྱ་གར་གྱི་ནང་ལ་བོད་མི་གཙོས་པའི་མི་མང་གིས་བལ་ཡུལ་ལ་གདུང་སེམས་མཉམ་སྐྱེད་དང་སྨོན་ལམ་མཆོད་འབུལ་དང་ད་ག་ནང་བཞིན་རོགས་དངུལ་ཞལ་འདེབས་ཀྱི་ལས་འགུལ་ཞིག་ཀྱང་སྤེལ་བཞིན་པ་རེད། བལ་ཡུལ་གྱི་ནང་ལ་ད་རེས་ས་ཡོམ་སྒུལ་ཤུགས་རིག་ཊར་ཨང་ཚད་7.9འི་གནོད་འཚེ་འདིའི་ཤུགས་རྐྱེན་གྱིས་བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་འབྲུག་ཡུལ། བང་ལ་དེཤ་དང་དེ་བཞིན་བལ་ཡུལ་གྱི་ས་མཚམས་ཉེ་འབྲེལ་བོད་ཀྱི་ནང་ལ་གཞིས་ཀ་རྩེ་རྫོང་ཁོངས་སྐྱིད་རོང་དང་གཉའ་ལམ། དིང་རི་བཅས་ཀྱི་ནང་ལ་ཡང་ས་འགུལ་ཤུགས་ཆེ་བྱུང་སྟེ་མི་སྲོག་རྒྱུ་གསུམ་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་CCTV་བརྙན་འཕྲིན་ཁང་གིས་རྒྱང་སྲིང་བྱས་པའི་གནས་ཚུལ་འདིར་གཞིགས་ན། བོད་གཞིས་ཀ་རྩེ་རྫོང་ཁོངས་གཉའ་ལམ་གྱི་ནང་ལ་ས་འགུལ་ཤུགས་ཆེ་བྱུང་སྟེ། མི་རྣམས་སྡོད་ཁང་དང་ལས་ཁུངས་སོགས་ཀྱི་ཕྱིར་ཉེན་གཡོལ་དུ་བྲོས་བྱོལ་ཕྱིན་ཡོད་པ་རེད། གནས་ཚུལ་ཐོན་གསལ་བྱས་པ་ཡིན་ན། ས་འགུལ་འདིའི་ནང་ལ་མི་མང་གི་ཁང་པ་བརྒྱ་ཕྲག་མང་པོ་ཞིག་འཐོར་བཤིག་ཕྱིན་ཡོད་པ་རེད། 动了一点事情，马上就那个地的，那就是我在这个。 ས་གནས་གྲོང་མི་འདིས་བརྗོད་དོན་དུ། ཁོང་རང་གི་ཁང་པའི་རྒྱབ་ངོས་ཆ་ཚང་འཐོར་བཤིག་ཕྱིན་པ་དང་། ས་ཡོམ་དེ་གློ་བུར་དུ་བྱུང་ཡོད་ཀྱང་། སྟབས་ལེགས་པ་ཞིག་ལ་ནང་ལ་སུ་ཡང་མེད་པ་རེད། དེ་བཞིན་ཨ་མི་རི་ཀའི་ནང་གནས་སྡོད་བོད་མི་འཆི་མེད་རིག་འཛིན་ལགས་ཀྱིས་ཕ་ཡུལ་སྐྱིད་རོང་གི་ནང་ལ་འབྲེལ་བ་བྱས་ནས་གནས་ཚུལ་ཤེས་གསལ་ལྟར། བརྗོད་དོན་བྱས་ན། སྐྱིད་རོང་གི་ནང་ལ་མི་མང་གི་སྡོད་ཁང་བརྒྱ་ཆ་90་ལྷག་ཙམ་ཞིག་འཐོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་སྟེ། ས་གནས་ཡུལ་མི་རྣམས་འཕྲལ་སེལ་སྡོད་གུར་ཁག་གི་ནང་ལ་ཉེན་གཡོལ་གནས་སྤོ་བྱེད་དགོས་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་དང་བལ་ཡུལ་གྱི་ས་མཚམས་གྲོང་རྡལ་འགྲམ་རྒྱུད་དུ་ཡང་ས་ཡོམ་གྱི་རྐྱེན་གྱིས་ས་རུད་བརྒྱབ་སྟེ། བོད་དང་བལ་ཡུལ་ཕྱོགས་གཉིས་ཀའི་གཞུང་ལམ་ཁག་འགག་སྟེ་འགྲུལ་བཞུད་ཆད་ཡོད་པ་དང་། མི་མང་གི་སྡོད་ཁང་མང་པོ་འཐོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་ན། ས་ཡོམ་འདིའི་རྐྱེན་གྱིས་བོད་ཀྱི་ནང་ལ་མི་གྲངས་22་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་དང་། མི་མང་གི་སྡོད་ཁང་བརྒྱ་ཕྲག་མང་པོ་ཞིག་རྩ་མེད་འཐོར་བཤིག་ཕྱིན་ཡོད་པ་རེད། དེ་བཞིན་མི་མང་24000་ལྷག་ཙམ་ཞིག་ཉེན་གཡོལ་གནས་སྤོ་བྱེད་དགོས་བྱུང་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བལ་ཡུལ་གྱི་ནང་ལ་ས་གནས་བོད་མིའི་དོན་གཅོད་ལས་ཁུངས་བརྒྱུད་ནས་གནས་ཚུལ་ཤེས་གསལ་ལྟར་བྱས་པ་ཡིན་ན། བལ་ཡུལ་གྱི་མཐའ་མཚམས་ས་གནས་ཤར་ཁུམ་བུ་དང་ཝོ་ལུང་། དེ་བཞིན་ར་སོ་གི་རི་སོགས་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་མི་མང་གི་སྡོད་ཁང་འཐོར་བཤིག་གི་གནོད་སྐྱོན་བྱུང་ཡོད་ཀྱང་། མི་ལ་འཆི་རྨས་ཀྱི་གནས་ཚུལ་བྱུང་མེད་པ་རེད། འོན་ཀྱང་བོད་མིའི་དོན་གཅོད་ཁང་གིས་མདོ་ཁང་དང་མ་ནང་ཙུམ་དང་ནུབ་རི་སོགས་མཐའ་མཚམས་ས་ཁུལ་དེ་དག་གི་ནང་ལ་འབྲེལ་བ་བྱེད་ཐུབ་མེད་པར་བརྟེན། ད་ལྟའི་ཆར་གནས་ཚུལ་ཇི་བྱུང་ཁ་གསལ་མེད་པ་རེད། ད་རེས་བལ་ཡུལ་དང་འབྲུག་ཡུལ་བོད་བཅས་ཀྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་དེ་བྱུང་བའི་རྗེས་སུ། ཉེ་ཆར་ཕྱི་ཚེས་27་གྱི་ཉིན་མོ། བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རང་བཞིན་འབྱུང་བའི་གོད་ཆག་གི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་དང་དཀའ་སྡུག་འཕྲད་བཞིན་པ་ཚོར། གདུང་སེམས་མཉམ་སྐྱེད་ཀྱི་སླད་ལ་མཆོད་འབུལ་དང་སྨོན་ལམ་གསུང་འདོན་གྱི་མཛད་སྒོ་ཞིག་ཚུགས་གནང་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འབྱུང་བའི་གནོད་འཚེ་བྱུང་བའི་བལ་ཡུལ་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་དང་། བོད་མི་གནས་ཡུལ་ས་གནས་ཚང་མར་གཙོ་བོ་བལ་ཡུལ་གྱི་མི་མང་དང་བོད་མི་བཅས་ས་ཡོམ་གྱི་གནོད་འཚེ་བྱུང་བ་ཚོ་ལ་དཔལ་འབྱོར་གྱི་རོགས་རམ་བསྡུ་ལེན་གྱི་ལས་འགུལ་སྤེལ་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། ད་རེས་བལ་ཡུལ་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་འདི་བྱུང་བའི་རྗེས་སུ། རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་དང་སྲིད་གཞུང་ཁག་གིས། བལ་ཡུལ་རྒྱལ་ཁབ་དང་མི་མང་ལ་སེམས་གསོའི་གནས་འཕྲིན་དང་རོགས་རམ་གྱི་གསལ་བསྒྲགས་རིམ་པ་གནང་བཞིན་པ་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་26་གི་ཉིན་མོ་བལ་ཡུལ་གྱི་སྲིད་བློན་སྐུ་ཞབས་སུ་ཤིལ་ཁོ་རའི་ར་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་། བལ་པོ་དང་བོད་མི་གཉིས་ནི་ལོ་རྒྱུས་ཀྱི་ཐོག་ནས་ཁྱིམ་མཚེས་ཀྱི་འབྲེལ་བ་རྒྱུན་རིང་ཡོད་པ་ཞིག་ཡིན་པ་མ་ཟད། བོད་མི་སྐྱབས་བཅོལ་བ་རྣམས་ད་ལྟ་ཡང་བལ་ཡུལ་གྱི་ནང་ལ་གནས་སྡོད་བྱེད་བཞིན་ཡོད། དེར་བརྟེན་ད་རེས་ཐེངས་འདིར། བལ་ཡུལ་གྱི་ནང་ལ་རང་བཞིན་འབྱུང་བའི་གོད་ཆག་གི་འོག་ལ་རྐྱེན་འདས་སུ་གྱུར་པ་རྣམས་ལ་གསོལ་འདེབས་སྨོན་ལམ་བྱེད་རྒྱུ་དང་། ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་བའི་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན་ཞེས་དང་། བལ་ཡུལ་གྱི་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་ཏཱ་ལའི་བླ་མ་ཐེབས་རྩ་ཁང་ལ་ངལ་སེལ་རོགས་དངུལ་ཞལ་འདེབས་འབུལ་རྒྱུར་བཀོད་མངགས་གནང་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བུད་མེད་ཚོགས་པ་དང་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་འོག་ལ། ས་གནས་བོད་མི་ཚོས་བལ་ཡུལ་དང་བོད་ཀྱི་ནང་ལ་ས་ཡོམ་གྱི་གོད་ཆག་ཕོག་པ་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་ཞིག་གནང་སྟེ། གོད་ཆག་གི་འོག་ལ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། བོད་ཀྱི་བུད་མེད་ཚོགས་པའི་མགྲིན་ཚབ་པ་བསྟན་འཛིན་སྒྲོལ་དཀར་གྱིས། ད་རེས་ས་ཡོམ་འདིའི་རྐྱེན་གྱིས་མི་མང་ཚེ་སྲོག་ཤོར་བ་དང་རྨས་སྐྱོན་བྱུང་བ། སྡོད་ཁང་འཐོར་བཤིག་ཕྱིན་པ་ཚོ་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། Solidarity for them. དེ་བཞིན་དེའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྨོན་ལམ་མཆོད་འབུལ་བསྒྲུབས་པའི་རྗེས་སུ་བོད་མིའི་བཀའ་ཤག་གི་བཀའ་ཁྱབ་གཞིར་བཟུང་། ད་རེས་བལ་ཡུལ་གྱི་ནང་ལ་འབྱུང་བའི་གནོད་འཚེ་བྱུང་བ་ཚོ་ལ་ངལ་སེལ་རོགས་སྐྱོབ་ཀྱི་ཆེད་དུ། བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཕྱི་རྒྱལ་ཡུལ་ཁག་ཏུ་གནས་སྡོད་བོད་མི་ཚང་མས་རོགས་དངུལ་ཞལ་འདེབས་བསྡུ་ལེན་གྱི་ལས་འགུལ་རིམ་པ་ཞིག་སྤེལ་དང་སྤེལ་བཞིན་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་26་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཏེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་རྒྱུར་རྒྱལ་སྤྱིའི་ཡུལ་ཁག་ཚོ་ལ་རོགས་རམ་ཞུ་སྐུལ་གནང་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བར་གཟིགས་རོགས་གནང་། Happy birthday to you. ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྤྲུལ་དགུང་ལོ་26་ལ་ཕེབས་པར་བཞུགས་སྒར་རྡ་རམ་ས་ལ་རུ་རྟེན་འབྲེལ་མཚོན་པའི་ཆེད་དུ་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས་བཅས་ཀྱི་གོ་སྒྲིག་གི་འོག་ཏུ་རྩེད་རིགས་སྣ་ཚོགས་དང་བཅས་ཕྱི་ལུགས་ཀྱི་འགྲོ་སྟངས་ལྟར་མཉམ་ཞུགས་གནང་མཁན་ཡོངས་ལ་མངར་ཟས་ཀྱི་སྟོན་མོ་གནང་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤེ་ཡ་ས་ཁུལ་གྱི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ནི་གོ་སྒྲིག་པ་ཞིག་རེད། ད་དེ་རིང་ང་ཚོ་འདིར་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ད་རིན་པོ་ཆེ་ཁོང་རང་ག་བ་ད་ལྟ་ཡོད་པ་ཡིན་ན་ཡང་བོད་མི་ཚོའི་གི་དུས་དང་རྣམ་པ་ཀུན་ཏུ་ཁོང་རང་སེམས་ནང་ལོགས་ལ་ད་སོ་སོའི་གི་སེམས་ནང་ལོགས་ལ་དྲན་པ་མ་བརྗེད་པའི་ཐོག་ནས་ཁོང་རང་དྲན་གྱི་ཡོད་པ་འདིའི་གི་བརྡ་ལན་གསལ་པོ་ཅིག་འདི་ནས་ཆགས་བསྡད་ཀྱི་འདུག། དེ་བཞིན་དུ་འཁྲུངས་སྐར་སྲུང་བརྩིའི་ཉིན་རྒྱལ་སྤྱིའི་སྟེང་ཁོའི་གནས་སྟངས་རྩད་གཅོད་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་རེད། དེ་རིང་དེ་འཁྲུངས་སྐར་སྲུང་བརྩི་གི་ངོ་བོ་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་དུས་ཚོད་རིང་པོ་ག་ཚད་འགོར་བ་ཡིན་ན་ཡང་ང་ཚོའི་ངོས་ནས་པཎ་ཆེན་རིན་པོ་ཆེ་མ་བརྗེད་པའི་ཐོག་ནས་གློད་གྲོལ་ཆེད་དུ་ལས་འགུལ་བྱེད་ཀྱི་རེད། འདི་དང་མཉམ་དུ་དེ་རིང་གི་ལས་འགུལ་བརྒྱུད་ནས་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་རྒྱལ་ཁབ་ཁག་གི་དཔོན་རིགས་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་ཚོ་གི་ད་སྡེ་ཚན་ཁག་ལ་པཎ་ཆེན་རིན་པོ་ཆེ་ད་ལྟ་གར་ཡོད་ཆ་མེད་ཕྱིན་བྱས་ལོ་ངོ་20་འཁོར་གྱི་ཡོད་ཙང་དམིགས་བསལ་གྱི་ཁོང་རིགས་ཀྱི་བདེ་འཇགས་དང་ཁོང་རིགས་ཀྱི་ནང་མི་ག་པར་ཡོད་མེད་ཀྱི་རྩད་གཅོད་བྱེད་དགོས་འདུག་ལབ་ནས་འདུག་ང་ཚོ་གསར་འགོད་བརྒྱུད་ལམ་གྱི་ཐོག་ནས་འདུག་ད་འབོད་སྐུལ་ཞུ་གི་ཡོད། པཎ་ཆེན་རིན་པོ་ཆེའི་ཡང་སྤྲུལ་ཁོང་ནི་ད་ལྟ་གར་སོང་ཆ་མེད་དུ་གྱུར་ཏེ་མི་ལོ་20་ཐམ་པ་འགྲོ་ལ་ཉེ་བ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་གི་ཉིན་དགུང་ལོ་6་ལ་སོན་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་མཛད་ནས། ཉི་མ་གསུམ་གྱི་རྗེས་སུ་ཁོང་ནི་ནང་མི་དང་བཅས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ། ད་ལྟའི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་ཀྱི་མེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ལོ་ཕྱི་ཟླ་5་པའི་ཚེས་17་གི་ཉིན་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་དང་བསྟུན། པཎ་ཆེན་རིན་པོ་ཆེའི་སྐོར་གྱི་གནས་ཚུལ་ཁྱབ་སྒྲོག་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གཙོས་བྱས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཐུབ་ཐབས་ཀྱི་ལས་འགུལ་སྤེལ་དགོས་པའི་འབོད་སྐུལ་ཞུས་ཡོད། ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་ནང་ལ་བོད་མིའི་སྤྱི་མཐུན་ཚོགས་པས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་གང་ཉིད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་བོད་བསྟན་སྲིད་ཀྱི་སླད་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བ་དེ་ལ་ཆེ་བསྟོད་གཟེངས་རྟགས་ཤིག་འབུལ་བཞེས་གནང་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་འོག་ས་གནས་བོད་མི་ཚོས་འདི་ཟླའི་ཚེས་19་ཉིན་དཔལ་ལྡན་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་དམིགས་བསལ་གཟེངས་རྟགས་ཤིག་ཕུལ་འདུག་དེ་ཡང་སྤྱི་མཐུན་ཚོགས་པའི་གཟེངས་རྟགས་འདིའི་སྟེང་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་བསྟན་པ་སྤྱི་དང་བྱེ་བྲག་བོད་གངས་ཅན་གྱི་བསྟན་སྲིད་ལུགས་གཉིས་ལ་ཕན་པའི་མཛད་རྗེས་རླབས་ཆེན་བསྐྱངས་དང་སྐྱོང་བཞིན་ཡོད་པ་ཁག་དང་། ལྷག་པར་དུ་བོད་ཀྱི་ལོ་རྒྱུས་ནང་གཉན་འཕྲང་ཆེ་བའི་སྐབས་སུ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་ཀུན་ནས་ཕྱག་རོགས་དཔུང་འདེགས་ཀྱིས་འཚེ་མེད་ཞི་བའི་ལམ་སྟོན་རླབས་ཆེན་གནང་བ་ཁག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་གཟེངས་རྟགས་འདི་འབུལ་བཞེས་མཛད་འདུག་གཟེངས་རྟགས་འདི་འབུལ་བཞེས་མཛད་པའི་རྗེས་སུ་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་གསུང་བཤད་ནང་། ལྷག་པར་དུ་ད་རེས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ང་ལ་ཡང་གཟེངས་རྟགས་འདུག་སེ་གནང་བ་འདི་ང་རང་སྒེར་གྱི་ངོས་ནས་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། ང་ཅིག་ཅི་ལྟར་ཁ་ཞུ་བ་རེད། མིང་ཆེན་པོ་རེ་ཡོད་པ་མ་གཏོགས་པའི། བོད་ལ་ཡང་ཅིག་བསྟན་སྲིད་གང་ཅིའི་ཐོག་ལ་ཞབས་འདེགས་རྔོ་ཐོགས་པ་རུ་འདི་གང་ཡང་ཞུ་ཐུབ་ཡོད་མ་རེད། ཅི་ལྟར་དངོས་གནས་བྱེད་དུས་ག་ལ་ཡང་གཟེངས་རྟགས་ཞུ་འོས་པ་འདི་ཅི་ལྟར་མི་འདུག་དེ་ཡིན་ན་ཡང་དེ་ལྟར་གཙོ་བོ་ནི་ཁྱེད་རང་རྣམ་པའི་ངོས་ནས་ཅིག་ག་ཞུ་བ་རེད། ཅིག་དགའ་བ་དང་བརྩེ་བ་དང་དེ་ནི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་གནང་བ་དེ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ། གང་ལྟར་ཅིག་ད་ལྟ་བར་དུ། བསྟན་པ་སྤྱི་རེད། ཡང་སྒོས་ང་རང་ཚོ་རེད། རང་ལུགས་ཀྱི་བསྟན་རྒྱུན་རེད། དེ་ཚོའི་ཐོག་ལ་ཡང་ཅིག་ཆེན་པོ་ཆེན་པོ་ཅིག་གང་ཞུ་བ་རེད། ལས་འགུལ་དུ་བྱས་པ་ལེགས་ཚོགས་གང་བྱུང་བ་དེ་ཚང་མ་ལོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་། རླབས་ཆེན་གྱི་མཛད་པ་འཕྲིན་ལས་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དེ་ངོས་འཛིན་ཞུ་གི་ཡོད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།